ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲིའི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི། སླར་ཡང་མཇལ་བ་དགའ་བོ་ཞེ་དྲག་བྱུང་། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཕེབས་པ་དེ་ཐག་ཆོད་ཡིན། ཨ་ནི་དེ་རིང་ད་དེ་བཅར་དགོས་ཡ་འདི་ད་ང་ཚོ་རྒྱུན་དུ་ད་ལྟ་ད་ང་གི་ཡུ་ཊུབ་འཕྲོད་བསྟེན་གྱི་འདི་སྒང་ལ་ཐུགས་སྣང་གནང་མཁན་དང་རྒྱུན་དུ་ཨ་ནི་ཅིག་འཕྲོད་བསྟེན་ལ་ཐུགས་སྣང་གནང་མཁན་དྲ་གྲོགས་ཁ་ཤས་ཅིག་གིས་ད་ལྟ་ཏིང་ཀ་ཏིང་ཀ་གི་སྐོར་ལ་ཨ་ནི་ད་ཅིག་སྨན་བཅོས་བྱེད་སྟངས་ན་ཚ་གི་ཡོང་རྐྱེན་འོ་དེ་འདྲའི་བཤད་རོགས་བྱེད་ད་གསུངས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་རྒྱུན་རིང་པོ་ཅིག་ཨ་འདྲ་དེའི་སྐོར་ལ་བཤད་ཐུབ་མ་སོང་། དུས་ཚོད་དང་ཅིག་གནས་སྟངས་མང་པོ་ཅིག་གི་དབང་གིས་ར་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལ་ཞུ་རྒྱུ་དེ། ད་ལྟའི་དུས་ཚོད་ལ་གང་ལྟར་ཡང་ད་ཅིག་ཆམ་རིམས་ཀྱི་རིགས་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཡ་དང་ཨ་ནི་ལྷོད་གཡེང་མ་གཏོང་རོགས་གནང་ཟེར་བ་དེ་གཅིག་ཞུ་ཡ་ཡིན་རེད་བ། ད་དེ་ལྟར་ཏིང་ཀ་གི་ན་ཚ་འདི་ལ་རྩ་བའི་ད་ཅིག་སྤྱི་ཡོངས་ཀྱི་ཡོངས་གྲགས་ལ་གཉིས་དཀའ་ངལ་གཉིས་མཐོང་བསྡད་ཀྱི་འདུག་རེད་བ། ད་མང་ཆེ་ཅིག་ག་ལབ་ཀྱི་རེད། ནི་ཞོགས་པས་ཡར་ལངས་དང་ཨ་ནི་ཏིང་ཀ་སྐར་མ་ལྔ་དྲུག་ཅིག་ཡར་ལངས་དུས་ཏིང་ཀ་ལ་ཞོ་ཅིག་ཟུག་རྒྱག་གི་འདུག་ཨ་ནི་སྐར་མ་ལྔ་དྲུག་དེ་ཕྱིན་པ་དང་ཕྱིན་ནས་ནི་ཏོག་ཙམ་ཡང་ཡང་འགྲོ་གི་འདུག་ཟེར་ཡ་གཅིག་ཡོང་གི་རེད་རེད་བ། ཨ་ནི་ཡང་ཁ་ཅིག་ག་རེ་རྒྱུན་རིང་པོ་གོམ་པ་བརྒྱབ་སོང་ན་ཡང་ཏིང་ཀ་ན་གི་འདུག་ཟེར་ཡ་ཅིག་ཡོང་གི་ཡོད་ད། དེ་འདྲ་སོང་ཙང་ད་ན་ཚ་འདི་གཉིས་ཀྱི་ཅིག་གནས་སྟངས་ངོ་མ་དེ་ག་འདྲ་ཡིན་མིན་ཅིག་དང་ཨ་ནི་དེ་ཚོའི་སྒང་ལ་ད་ཅིག་དེང་དུས་ཨ་ནི་ཕྱི་ལུགས་ཀྱི་སྨན་པས་ཡང་སྨན་བཅོས་ཀྱི་སྒང་ནས་ག་ག་ཙམ་ཅིག་ངོས་འཛིན་ཐུབ་ཀྱི་ཡོད་མེད་འོ་དེ་འདྲའི་ཅིག་སྐོར་ལ་ཞུ་ཡ་ཡིན། དེ་ཡིན་དུས་ད་ནས་ད་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། དང་པོ་དེ་ལ་འདི་ཞིག་ཞུ་འདོད་བྱུང་སོང་། ད་ཏིང་ཀའི་ན་ཚ་འདི་ལ་རྩ་བའི་ང་རང་གིས་ད་ལྟ་བར་དུ་ཏིང་ཀ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཏིང་ཀ་ན་མཁན་མང་པོ་ཞེ་པོ་ཅིག་སླེབས་པའི་ནང་ནས་མང་ཤོས་དེ་ག་རེ་ཡོང་ཟེར་ན། ཨ་ནི་སྤྱིར་བཏང་གི་ཏིང་ཀ་གི་རུས་སྒྲོམ་ཡོད་རེད། རུས་པ་གི་སྒྲོམ་ཏིང་ཀ་གི་རེད་བ། ཏིང་ཀ་གི་རུས་པ་གི་མཚམས་སྦྱོར་དེ་ཚོ་ཨ་ནི་ཕར་ཚུར་འཁྲུགས་པ་ལ་བརྟེན་ནས་ཨ་ནི་ཟུག་ཡང་ཡང་གཅིག་ཡོང་གི་རེད། ཡང་ཏིང་ཀ་གི་རུས་ཁོག་གི་ནང་ལོགས་ལ་རུས་པ་ལྷག་མ་སྐྱེས་ནས་ཨེག་སི་ཊ་བོན་ཟེར་གི་རེད་བ། འོ་འདི་འདྲའི་སྐྱེས་ནས་ཨ་ནི་ཡང་ཟུག་ཡང་ཡང་གཅིག་ཡོང་གི་རེད། ད་གཙོ་བོ་དེ་རྐྱེན་གཉིས་ཡོང་གི་འདུག་ད་རུས་པ་ལྷག་མ་སྐྱེས་ནས་ཟུག་ཡང་ཡང་འདིའི་རིགས་དེ་དཔེ་མི་སྲིད་པའི་ཉུང་ཉུང་རེད་ཤག་ཉུང་ཉུང་ཞེ་པོ་ཅིག་རེད་རེད་བ། ཨ་ནི་དེའི་ནང་ནས་རུས་པ་ལྷག་མ་སྐྱེ་མཁན་དེ་རིགས་མང་ཆེ་བུ་མོ་ལ་ཡོང་གི་འདུག་བུ་མོ་དེ་ཡང་ལོ་ཡར་ལོ་40 50་དེའི་བར་དུ་དེ་ལ་ཡོང་གི་འདུག་ད་མང་ཆེ་ཅིག་རེད་བ། ཨ་ནི་ད་མང་ཆེ་བུ་མོ་ཡིན་ནའི་རེད། བུ་ཡིན་ནའི་རེད། ག་རེ་ཡིན་ན་ན་ཚ་མང་ཆེ་ཅིག་ཨ་ནི་དེ་སྔ་ཨ་ནི་རྩེད་མོ་རྩེ་བ་དང་ལ་སོགས་པ་ཡང་མིན་ན་རྐང་པ་ཏིང་ཀ་ལྷམ་ཏིང་ཀ་མཐོ་པོ་གྱོན་པ་ལ་སོགས་པ་དེ་འདྲའི་གི་རྐྱེན་གྱིས་རྐང་པ་འཆུས་པ་ཟེར་གི་རེད་བ། ང་ཚོ་གོམ་པ་རྒྱག་གིན་རྒྱག་གིན་ལ་སྐབས་རེ་སྐབས་རེ་རྐང་པ་ཅོག་འཆུས་འགྲོ་གི་ཡོད། འོ་དེ་འདྲའི་གི་རྐྱེན་ན་ཚ་རྙིང་པ་ཨ་ནི་འགྲམས་པ་དང་གཅིག་ཡང་གཅིག་ཆུང་ཙག་ཆུང་ཙག་བརྡབ་སྐྱོན་དེ་འདྲའི་བྱུང་ནས་ཨ་ནི་དཔྱི་མིག་དང་སྐེད་པ་གི་རུས་ཁོག་དེ་མར་གཅིག་གིས་གཅིག་ལ་མར་འབུ་རྒྱག་ཐེབས་ནས་མནན་ནས་ཨ་ནི་མ་གི་ཏིང་ཀའི་རུས་ཁོག་དེ་ལ་གནོན་ཤུགས་སྤྲད་པ་དེ་འདྲའི་དང་གསུམ། འོ་དེ་འདྲའི་གི་ཐོག་ནས་དཀའ་ངལ་དེ་འཕྲད་ཡོང་གི་འདུག་དེ་འདྲ་སོང་ཙང་ད་རུས་ཁོག་ལྷག་མ་སྐྱེས་པ་དེ་ཡིན་པ་ཡིན་ན་ཁྱེད་རང་ཚོ་བརྟག་དཔྱད་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་གཅིག་མངོན་གསལ་དོད་པོ་གཅིག་ག་རེ་ཡོད་ཟེར་ན་བརྒྱ་ཆ་100་ནས་95%་མངོན་གསལ་དོད་པོ་གོམ་པ་མང་པོ་ཕྱིན་སྤོས་ནས་ཕྱིན་སོང་ན་ཟུག་རྒྱག་གི་འདུག་དེའི་རིགས་ལ་བརྒྱ་ཆ་95་རུས་ཁོག་ཐེད་པ་སྐྱེས་ཡོད་པའི་རྟགས་རེད། གཅིག་འདི་འདྲའི་རྟགས་རེད། ལྟ་སྟངས་གཉིས་པ་དེ་ཨ་ནི་བཙིར་དང་ཏོག་ཙམ་གཡས་གཡོན་ལ་བཙིར་ནས་ཏོག་ཙམ་བཙིར་ནས་ས་ཆ་གཅིག་རང་མ་གཏོགས་ན་གི་མ་རེད། འདི་ཡིན་པ་ཡིན་ན་བརྒྱ་ཆ་95་རུས་ཁོག་ལྷག་མ་སྐྱེས་པ་རེད། བ། ཨ་ནི་རུས་ཁོག་ལྷག་མ་མེད་པ་ཡིན་ན་གཡས་གཡོན་རྒྱུད་པ་དེ་ཚོས་ན་གི་རེད། ཁོ་རང་རུས་ཁོག་སྐྱེ་ས་ཁོ་རང་ནས་དང་ཏོག་ཙམ་ས་ཆ་གཅིག་ལ་ནེམ་དང་ས་ཆ་ད་ག་རང་ལ་ན་གི་འདུག་ན་ཕལ་ཆེར་ཕལ་ཆེར་རུས་ཁོག་ཐེད་པ་སྐྱེས་པ་རེད། ད་བརྟག་དཔྱད་གསུམ་པ་དེ་ཨ་ནི་འདི་ལ་གློག་པར་རྒྱག་དེང་དུས་ཡིན་ན་ཨེག་སི་རེ་ཟེར་གི་རེད་བ། འོ་དེ་བརྒྱབ་ཡིན་ན་ཨ་ནི་རུས་ཁོག་ཐེད་པ་སྐྱེས་པ་ཡིན་ཡང་ན་ཚ་གཞན་དག་ཡིན་དེ་ནས་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། རེད་བ། འོ་དེ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་རུས་ཁོག་ཐེད་པ་སྐྱེས་པ་དེ་ལ་སྨན་བཅོས་ག་རེ་ཡོད་རེད་ཟེར་བ། སྨན་བཅོས་ག་རེ་ཡོད་ལབ་ཡིན་ན་ང་རང་ཚོ་ནམ་རྒྱུན་དུ་ད་ལྟ་སྨན་རྩིས་ཁང་གི་བཟོ་སྐྲུན་ཞུ་ཡག་པའི་ཛ་ཏི་བདུག་པ་ལབ་ཡ་ཅིག་འདུག་ཛ་ཏི་བདུག་པ། ཨ་ནི་རས་ཐུམ་གྱི་ནང་ལོགས་ལ་སྨན་བླུགས་བྱས་ཏོ། འོ་འདི་ནམ་རྒྱུན་གྱི་ང་རང་ཚོ་ད་ཅིག་ཟ་སྣུམ་ཡིན་ནའི་རེད། ཀོ་ཀོ་ནཊ་སྣུམ་ཡིན་པ་ཡིན་ནའི་རེད། ཛ་ཏིའི་སྣུམ་ཡིན་ནའི་རེད། སྨན་རྩིས་ཁང་ལ་སོགས་པ་བོད་ཀྱི་གསོ་རིག་གི་ཨ་ནི་ཐོན་རྫས་ད་དེང་སང་སྨན་སྦྱོར་སྡེ་ཚན་མང་པོ་ཅིག་ནས་བཟོས་ཡོང་གི་འདུག་ཝ་ར་ཎ་སི་ཅོག་པོ་རི་ལ་སོགས་པ་ནས་བཟོས་ཡོང་ཡག་གི་སྨན་གྱི་སྣུམ་འདི་འདྲའི་ཡིན་པ་ཡིན་ནའི་རེད། གང་ལྟར་སྣུམ་ཅིག་བྱུང་པ་ཡིན་ན་ཨ་ནི་འདི་ལ་ཚ་པོ་བཟོས། ཨ་ནི་རུས་ཁོག་འདུག་ལག་པས་འདུག་མནེམ་ས་ད་ག་ན་ས་དེ་ལ་འདུག་སེ་ཚ་གདུག་རྒྱག་པ། བདུན་ཕྲག་རེ་ལ་ཚར་གསུམ་ཙམ་ཚ་གདུག་རྒྱག་ད། འོ་འདི་གི་ན་ཚ་འདི་མེད་པ་ཆགས་ཀྱི་རེད། ཐབས་ཤེས་གཅིག་འདི་ཡོད་རེད་བ། ད་ཐབས་ཤེས་གཉིས་པ་དེ། ཨ་ནི་འདི་བྱས་ནས་དྲག་མི་འདུག་ན་ད་འདི་ལ་ཨ་ནི་གཤག་བཅོས་བྱས་མ་གཏོགས་ལྷག་ཡོད་མ་རེད། གཤག་བཅོས་བྱས་ཏེ་དཔེ་མི་སྲིད་པའི་ཉུང་ཉུང་རེད། འོ་འདི་གཅིག་མཁྱེན་པ་གནང་ར། ད་རུས་ཁོག་གི་རུས་ཁོག་ལྷག་མ་མ་སྐྱེས་པ་བྱས། རུས་ཁོག་གི་སྒྲོམ་འཁྲུགས་ནས་ཨ་ནི་དཀའ་ངལ་འཕྲད་མཁན་འདི་ལ་བརྟག་དཔྱད་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། ད་དང་པོ་དེ་ག་རེ་ཟེར་ན། བརྟག་དཔྱད་མངོན་གསལ་དོད་ཤོས་དེ་ཧ་གོ་ཡག་མངོན་གསལ་དོད་ཤོས་དེ་ག་རེ་ཡོད་ལབ་ན། སོ་སོ་མར་ཉལ་ནས་དགོང་དག་ཉལ་ནས་ཞོགས་ཀས་ཡར་ལངས་དུས་ཙ་ནས། ཨོ་སྟེང་ཁ་ཟུག་ཞེ་པོ་རྒྱག་རེད། སྐར་མ་གསུམ་བཞི་ལྔ་ཅིག་ཨོ་འདི་གིས་ག་རེ་སྟོན་གྱི་ཡོད་ཟེར་ན། རུས་ཁོག་མ་གི་སྟེང་ཁའི་རུས་ཁོག་གི་སྒྲོམ་ལབ་པ། བོན་སེ་ཊིང་། ཨོ་འདི་ཅིག་འཁྲུགས་ཡོད་རེད། ཅིག་འདི་ནས་ཧ་གོ་གི་རེད། རེད་བ། གཉིས་པ་དེ། སོ་སོ་མར་གན་རྐྱལ་ལོག་ནས་ཉལ། ཨ་ནི་རྐང་པ་གི་རྐང་པའི་མཛུ་གུ་ཡོད་རེད་པ། རྐང་པའི་མཛུ་གུ་དེ་ནས་མི་གཅིག་གི་ལག་པ་འདུག་མཛུ་གུ་ཡ་མཛུ་གུ་དང་རྐང་པ་གི་སྒལ་པ་གི་མཚམས་སྦྱོར་ཡོད་པ། དེ་ནས་མར་ལག་པ་འདུག་ནས་ལག་པ་གཅིག་པུས་མོ་སྒང་ལ་བཞག་འདུག་མནེམ་ད། ཨ་ནི་འདིའི་སྒང་ལ་ཟུག་ཞེ་པོ་རྒྱག་གི་རེད། ཡང་མིན་ན་སྟེང་ཁ་རང་ལ་ཟུག་རྒྱག་གི་རེད། འོ་འདི་རྒྱབ་ན་རུས་ཁོག་གི་མཚམས་སྦྱོར་དེ་འཁྲུགས་ཡོད་རེད། འོ་དེ་འདྲ་རེད། ཡང་ཁ་ཅིག་ག་རེ་ཡོད་རེད། ཡུན་རིང་པོ་ཚོགས་འདུ་དང་གཞན་དོན་དེ་འདྲ་རེད། ཡང་འདུག་འགྲོ་སོང་ན་ཡང་ཟུག་རྒྱག་མཁན་ཡོང་གི་རེད། འོ་འདི་རུས་ཁོག་གི་མཚམས་སྦྱོར་དེ་འཁྲུགས་ཡོད། རུས་ཁོག་སེ་ཊིང་ད་འདི། དཔྱི་མིག་ནས་སྐྱེ་བ། དཔྱི་མིག་ནས་ཞེས་པ་ཅིག་གང་ལྟར་མ། བརླ་ཤའི་རུས་པ། པུས་མོའི་རུས་པ། ངར་གདོང་གི་རུས་པ་ལ་སོགས་པ་དེ་ནས་མར་འབྲེལ་ནས་མ་གི་གི་སྟེང་ཁའི་རུས་ཁོག་དེ་དང་འབྲེལ་བ་བྱས་ནས་རུས་ཁོག་འཁྲུགས་པ་དེ་འདྲའི་ཕྱོགས་ནས་ཡོང་གི་ཡོད་རེད། ད་འདི་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། ཆུང་ཙག་ཆུང་ཙག་བརྡབ་སྐྱོན་བྱུང་བ། ཨ་ནི་སྟེང་ཁ་མཐོ་པོ་གོན་པ། ཨ་ནི་རྐང་པ་འཆུས་པ། ཨ་ནི་ཡང་སྤོ་ལོ་རྩེ་མཁན་ལ་སོགས་པ་དེ་འདྲའི་གི་ཅིག་དེ་གང་དེ་འདྲའི་མང་པོ་བྱེད་མཁན་དེ་འདྲའི་རིགས་ལ་ཨ་ནི་དེ་འདྲའི་ཡོང་གི་རེད། འོ་འདི་ཅིག་མཁྱེན་པ་ན། ད་འདི་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་བ། འདི་ལ་ཐབས་ཤེས་འདི་ད་ལྟ་ང་གི་ཡུ་ཊུབ་ནང་ལ་ངས་བླུགས་བཞག་ཡོད། ངས་དེ་ལིང་འདི་འདི་ནང་ལ་མཉམ་དུ་ཕུལ་དགོས་རེད་བ། འོ་འདི་གནང་ཐུབ་པ་ཡིན་ན་འདི་ནས་ཧ་གོ་གི་རེད། ད་འདི་ཕྱི་ལུགས་ཀྱི་སྨན་པ་ཚོ་ལ་བརྟག་དཔྱད་བྱེད་གར་འགྲོ་ན་ཕལ་ཆེར་ཁོང་ཚོས་ཡང་མིན་ན་ཁྱེད་རང་ལ་ལི་ག་མེན་ཊེར་ཟེར་གི་རེད། ཡང་མིན་ན་ཁྱེད་རང་ལ་ཀལ་ཤི་ཡམ་ཌི་ཕི་ཤེན་སི་ལབ་སྲིད་གི་རེད། ཡང་མིན་ན་ཁྱེད་རང་ལ་བི་ཊ་མིན་ཌི་ཌི་ཕི་ཤེན་སི་ལབ་སྲིད་གི་རེད། འོ་འདི་ཚོ་གསུམ་གང་རུང་ཅིག་ལབ་གི་རེད། ཨ་ནི་འདི་མི་འདུག་ན་ཁོང་ཚོས་ག་རེ་སྐབས་རེ་སྐབས་རེ་ད་དུང་སྡུག་པ་བྱུང་སོང་ན། འོ་གྲུམ་བུ་རེད། གའུ་ཊི་རེད། འདི་འདྲའི་ལབ་སྲིད་གི་རེད། འདི་རྩ་བ་རང་ནས་མ་རེད། བརྒྱ་ཆ་99མ་རེད་ད། བརྒྱ་ཆ་99མ་རེད། ད་འདི་ལ་ཆེད་ལས་པ། དཔེར་ན་ང་ལྟ་བུ་ཡིན་ན་ངས་འདི་ཚོའི་སྒང་ལ་ཆེད་ལས་པ་བྱེད་ཀྱི་ཡོད་རེད། འདི་ཚོ་ཚང་ཁོ་རང་ལ་རུས་ཁོག་གི་མཚམས་སྦྱོར་སྒྲིག་སྟངས་ཡོད་རེད། འོ་རུས་པ་སྒྲིག་རྩ་བསྲང་ཡག་ཡོད་རེད། འོ་འདི་བསྲང་ཐུབ་པ་ཡིན་ན་ལས་སླ་པོ་བྱས་ནས་དྲག་ཐུབ་ཡག་ཅིག་ཡོད་རེད། ད་ལྟ་འདུག་སེ་དུས་སུ་ཨ་རག་ཨུ་ཚུགས་རྒྱག་མཁན་འདི་ཚོ་སྐར་མ་2ནང་ལ་ཁོ་རུས་ཁོག་གི་སེ་ཊིང་འདི་བཟོས་པ་ཡིན་ན། མཚམས་སྦྱོར་འདི་བྱས་པ་ཡིན་ན་སི་སང་སང་ཆགས་ཀྱི་རེད། འོ་འདི་འདྲས་རེད། འདི་འདྲ་སོང་ཙང་འདི་ཚོ་རྒྱུན་དུ་ཐུགས་སྣང་གནང་དགོས་ཡ་འདི་གལ་ཆེན་པོ་རེད། འདི་འདྲ་སོང་ཙང་ཨ་ནི་རུས་ཁོག་གི་སྟེང་ཁ་གི་རུས་ཁོག་ལ་དཀའ་ངལ་འཕྲད་ཡག་གི་རྐྱེན་གཙོ་བོ་གཉིས་འདི་གཉིས་རེད། རུས་ཁོག་ལྷག་མ་སྐྱེས་པ་དང་གཅིག་རུས་ཁོག་གི་མཚམས་སྦྱོར་མ་འགྲིག་པའི་དབང་གིས་ཨ་ནི་རྒྱུས་པ་ལ་དཀའ་ངལ་འཕྲད་པ་དང་གཉིས། འོ་འདི་གཉིས་རེད། ཨ་ནི་འདི་གཉིས་ཀྱི་ཨ་ནི་ཅིག་བྱུང་རིམ་དང་བརྒྱུད་རིམ་སྨན་བཅོས་བྱེད་སྟངས་ཀྱི་ཐབས་ལམ་ཆ་ཚང་ཞིག་ངས་རྣམ་པ་ཚོ་ལ་ཕུལ་ཡོད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།